བྱམས་ཆེན་ཆོས་རྗེ། དེང་སང་གསར་བརྗེ་ཏོག་ཙམ་གནང་ཡོད་རེད། སྔ་མོ་དབུ་ཞྭ་ནག་པོ་ཞིག་རེད་པ། ངས་ཀྱག་ཀྱག་རུ་བྱས་བྱས་ད་དེང་སང་སེར་ཨ་ལ་བྱམས་ཆེན་ཆོས་རྗེ་དབུ་ཞྭ་སེར་པོ་རེད། ཡིན་ནའི་བྱམས་ཆེན་ཆོས་རྗེ་རྒྱ་ནག་གོང་མས་གནང་བཞག་པའི་ཞྭ་མོ་ནག་པོ་དེ་ཡང་རྒྱུ་མཚན་ཏོག་ཙམ་ཡོད་ས་རེད། བྱམས་ཆེན་ཆོས་རྗེ་རྗེ་རིན་པོ་ཆེ་གིས་འདིར་སུ་བ་ག་སོགས་རུ་བོད་ཀྱི་གསོལ་ཇ་དང་དེ་འདྲ་རྒྱག་མཁན་གནང་མཁན་ཞིག་གནང་གི་ཡོད་རེད། བྱས་ཙང་ད་གསོལ་ཐབ་ནང་དུ་བ་གོ་ད་ཡང་ཡང་ཕེབས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཐབ་ཚང་ནང་ནག་པོ་ཡོང་གི་རེད་པ། ཨ་ནི་དབུ་ཞྭ་དེ་ནག་པོ་བྱས་ཤིག་ཙང་ཨ་ནི་འདི་ཏོག་ཏོག་དེ་བྱུགས་བཞག་ནས་ཨ་ནི་འགྲིག་འདུག་པ་དེ། དབུ་ཞྭ་སེར་པོ་ཡིན་ན་ཡང་དེ་ལག་པ་ནག་པོ་འགོས་འདུག་དེ་བྱུགས་པས་མ་བྱུགས་ཨེ་ཏོག་ཙམ་མ་དེ་དེ་འདྲའི་ཞྭ་མོ་ནག་པོ་དེ་ད་བྱུགས་བཞག་ནས་ཏོག་ཙམ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་སེ་ར་བྱམས་ཆེན་ཆོས་རྗེ་ཧ་ལས་པའི་ཐུགས་དགྱེས་ཞེ་པོ་ཅིག་འདྲ་ཚོད་དྲན། ཁོ་རང་ཚོ་འཁྲབ་འཁྲབ་རྐྱང་པ་དང་ག་གེ་མེད་པ། བླ་བྲང་ཡིན་ཟེར་ནི་ཡོད་མ་རེད། ཕྱག་མཛོད་ཡིན་ཟེར་ནི་ཡོད་མ་ག་གེ་ཡོད་མ་རེད། འཁྲབ་འཁྲབ་རྐྱང་རང་བྱས། རྗེ་རིན་པོ་ཆེ་གིས་ནི་སློབ་མ་གནང་། ཞབས་རྗེས་ཞུས། སློབ་མ་གནང་། ཨ་ནི་ད་གཙོ་བོ་མི་རྗེ་རིན་པོ་ཆེ་གིས་མི་བཀའ་བཀོད་གནང་བ་ད་བཀའ་བཀོད་གནང་བའི་འོག་ནས་ཨ་ནི་རྗེ་རིན་པོ་ཆེའི་ཐུགས་ཀྱི་སྨོན་ལམ་དེ་འདྲ་ཡོད་པ་ཡིན་དུས་ད་དགོན་པ་དེ་གྱིས་དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་དངོས་གནས་དྲང་གནས་ཀྱི་ད་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན། དེ་ནས་ཅིག་ད་མདོ་སྟོད་སྨད་ཀྱི་ས་ཁུལ་གྱིས་མཚོན་པའི་ག་ད་ག་ས་ག་ལ་ཅིག་ཡན་ལག་དང་ཉིང་ལག་རུ་བ་དང་འཕྲོད་ནས་ཞེ་པོ་ཅིག་འདུག་བ། ཞེ་པོ་ཅིག་རེད་ཤག་ཞེ་པོ་ཅིག་རེད་ཤག་ཐུགས་ཀྱི་སྨོན་ལམ། སྔ་མོ་དེ་དགེ་ལུགས་མ་དགོན་ཟེར་བཙུགས་རོགས་བཙུགས་ཡག་བྱས་བྱས། དེ་དུས་རིན་པོ་ཆེ་རྒྱག་ཟིན་ཡོད་རེད་ཅིག་དེ་གདན་ས་སུ་ཕུད་དེ་བཞག་ཡོད་རེད། དེ་ལས་ལྷག་ཅིག་ཅིག་ཚུགས་རྒྱུར་ཡོད་པའི་བཟོ་ཅིག་ཅིག་བྱེད་ཡག་ཡོད་པའི་བཟོ་ཅིག་དེ་དུས་ངས་དེ་ལབ་ཡིན། ད་དེ་ད་ཁག་པོ་རེད་ད། ད་ཁག་པོ་ཤག་རེད། འཇམ་དབྱངས་ཆོས་རྗེ་དང་ཨ་ནི་བྱམས་ཆེན་ཆོས་རྗེ་དང་ཁོང་རྣམ་ཚོའི་ཐུགས་ཀྱི་སྨོན་ལམ་ལས་ཤུགས་ཆེ་ཅིག་ད་ཁག་པོ་ཞེ་དྲག་ད། དེ་ལས་ཨ་ད་སེ་འབྲས་གསུམ་ཆ་ང་ཚོ་ཡོད་བསྡད་པ་དེ་ཡིས་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡར་རྒྱས་ཡག་པོ་ཞིག་གཏོང་། དེ་ཡིས་དེ་ཡར་རྒྱས་ཡག་པོ་ཅིག་ཡོད་པའི་ཐོག་ནས་ཡང་ཅིག་ཕུན་སུམ་ཚོགས་པའི་ཡན་ལག་ཆ་ནས་ཅིག་ཟུར་དུ་ཚུགས་ཐུབ་ན་ཡག་པོ་རེད་བ། ཞེས་ཤུགས་རུ་ཏོག་ཙམ་དངུལ་རུ་ཏོག་ཙམ་བྱུང་བ་ཡིན་ན་ཅིག་དེའི་སྒང་ཕྱིན་པ་ཡིན་ན་དགོས་པ་ཆེ་ཨ་ཡོད་ན། དེ་ཡིན་ནམ་ཡིན་ལས་འདུག་ཞུ་རྒྱུ་བྱུང་སྟེ། ད་དེ་ཕྱི་ནང་དེ་འདྲ་ཡིན་དུས། ཁྱེད་རང་ཚོས་འདི་དྲན་དགོས་རེད། ངས་བླ་མ་བརྒྱུད་པ་ཚོ་རྟག་པར་བཤད་དུས། རྗེ་བཙུན་ཤེས་རབ་སེང་གེ་དང་ད་ག་ནང་བཞིན་གྱི་ཡིན་ནི། དེ་ག་ས་ཀུན་དགའ་ག་ས། རྒྱུད་སྟོད། རྒྱུད་བཞི་ཀུན་དགའ་དོན་གྲུབ། ཨོ། བྱས་ནས་འོ་ད། དེའི་དེ་གི་རྗེས་འབྲང་ཡིན་བསམ་པ་བྱས་བྱས་དེ་དང་དེའི་རྗེས་འབྲང་ཡིན་བསམ་པའི་ཐོག་ནས་སོ་སོ་སོ། ཕྱོགས་གཅིག་ནས་སྤོབས་པ་ཡིས་སྐྱེས། ཕྱོགས་གཅིག་ནས་ཅིག་སྙིང་ལ་རུས་པ་བཅུག་ནས་ད་དེའི་ཞབས་འདྲེན་མཁན་བྱས་ན་འགྲིག་གི་མ་རེད་བསམ་པ་ཅིག་བྱེད་དགོས་རེད་བཤད་བསྡད་ཡོད། ད་ཁྱེད་རང་ཚོ་དེ་ཆ་བཞག་ནས་ད་སྔོན་གྱི་ནི་སྐྱེས་བུ་དམ་པ་དེ་གྱིས་དེ་གིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་ཨ་ནི་ལྷ་ཡི་རྣལ་འབྱོར་འདི་ཡིས་དེ་ཟུང་འབྲེལ་གྱི་ཐོག་ནས་ཐུགས་ཀྱི་སྨོན་ལམ་ཞིབ་པོ་ཞིག་གནང་བཞག་པ་ཅིག་གིས་ད་ཁྱེད་རང་ཚོ་དེ་ཞུ་གི་ཐུབ་མཁན་ཡིན་པའི་སྐད་ཆ་རེད། དེ་ཞུ་གི་ཟིན་གྱི་ཡོད་རེད། གཟབ་གཟབ་བྱེད་དགོས་རེད། དངོས་གནས་རང་སོ་སོར་ཚེ་སྔོན་མའི་ལས་དང་བསོད་ནམས་ལ་དེ་འདྲ་གི་ཐོག་ནས་ད་རེས་དེ་འདྲ་ཞིག་ལ་ཡ་སླེབས་པ་རེད། སློབ་གཉེར་བྱེད་ཡ། ཅིག་སྒོམ་བསམ་བློ་གཏོང་ཡ། ད་གང་ལྟར་བླང་དོར་གྱི་མིག་ཕྱེ་གི་ཡོད་རེད། ད་བླང་དོར་གྱི་མིག་ཕྱེ་ནས་ད་ལྟ་ས་དེ་མ་ནོར་ཅིག་གང་འགྲོ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད།